ད་དེ་ནས་ཕུང་ཞུ། གཟུགས་ནི་གཟུགས་མེད་དུ་སྐྱེ་ན་གཟུགས་ཀྱི་ས་བོན་ཙམ་ཡོད་ཀྱི་གཟུགས་མེད་ལ། དེ་ལས་གཞན་པའི་སྐབས་སུ་ནི་མེར་མེར་པོ་ལ་སོགས་པའི་གཟུགས་ཇི་ལྟར་རིགས་པར་སྦྱར་རོ། ད་དེ་ནས་ཅི་མི་འགྲོ་ད། མིང་གཟུགས་བྱས། ད་སྐྱེ་མཆེད་དྲུག་ནི། ད་མིང་གཟུགས་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་སྐབས་ལ་ཡ་མིང་གཟུགས་བྱུང་བསྡད་པ་རེད། ཕུང་པོ་ལྔ་པ་ཅན་ཆགས་བསྡད་པ་རེད་པ་ད། ང་ཚོ་ད་མངལ་སྐྱེས་སོགས་པའི་ད་འདོད་པ་ཁམས་པ་དཔེར་ན་གཟུགས་ཡོད་མཁན་ཅིག་གིས་ད་གང་ལྟར་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་སྐབས་ལ་ཡོད་པ་བྱས། དེ་ནས་སྐྱེ་མཆེད་དྲུག་ནི་མངལ་ལས་སྐྱེས་ན་དང་པོར་རྣམ་ཤེས་ཞུགས་པའི་ཁུ་ཁྲག་གི་མེར་མེར་པོ་དང་མིང་རྣམས་འཕེལ་བས་མིག་ལ་སོགས་པའི་སྐྱེ་མཆེད་བཞི་གྲུབ་པ་སྟེ། དེ་ནས་མིག་སོགས་ཀྱི་སྐྱེ་མཆེད་དེ་རིམ་པས་གྲུབ་ཡོང་བ་བྱས། ལུས་དང་ཡིད་ཀྱི་སྐྱེ་མཆེད་ནི་མེར་མེར་པོའི་དུས་ནས་ཡོད་དོ། རྫུས་ཏེ་སྐྱེས་ན་ནི་ཉིང་མཚམས་སྦྱར་བའི་ཚེ་དབང་པོ་རྣམས་ཅིག་ཅར་དུ་འགྲུབ་པའི་རིམ་པ་དེ་ལྟ་བུ་མེད་ལ། སྒོང་སྐྱེས་དང་དྲོད་གཤེར་སྐྱེས་ལ་ནི་མངལ་མ་གཏོགས་པ་གཞན་དེ་དང་འདྲ་བ་ས་ཡི་དངོས་གཞི་ལས་བཤད་དོ། ཁོ་སྔ་ཕྱི་གོ་རིམ་བྱས་ནས་ད་རིམ་པས་ཁོ་སྐྱེ་ཡོང་རིམ་པས་འཕེལ་ཡོང་དེ་ཡིན་པ་རེད། དེ་ལྟར་མིང་གཟུགས་གྲུབ་པ་ན་ལུས་ཀྱི་ངོ་བོ་ཐོབ་ལ། སྐྱེ་མཆེད་དྲུག་གྲུབ་པ་ན་ལུས་ཀྱི་ཁྱད་པར་གྲུབ་པས་ལོངས་སྤྱོད་པ་པོ་གྲུབ་པའོ། ད་བདེ་སྡུག་ལོངས་སྤྱོད་པ་པོ། ད་བདེ་སྡུག་ལོངས་སྤྱོད་ཡག་གི་ཚོར་བ་སྐྱེ་ཡག་གི་གཞི་རབ་འདི་ད་སྐྱེ་མཆེད་འདི་བྱས་ཡོང་གི་འདུག་བ། མིག་ག་ས། མིག་རྣ་བ་སྣ་ལྕེ་ལུས། ད་འདི་འདི་གི་བྱས་ཡོང་གི་ཡོད་རེད། ཨ་ནི། ག་ས། དེའི་གཞི་རུ་ཁོ་མིང་གཟུགས་གཉིས་ཀྱི་ཐོག་མར་མིང་གཟུགས་གཉིས་གྲུབ། དེ་ནས་ནི་སྐྱེ་མཆེད་གཉིས་གྲུབ། ད་དེ་གི་ལོངས་སྤྱོད་པ་པོ་གྲུབ་པའོ། སྐྱེ་མཆེད་གཟུགས་ཅན་ལྔ་ནི་གཟུགས་མེད་ན་མེད་དོ། ད་དེ་ལ་བརྟེན་ནས། སྐྱེ་མཆེད་དྲུག་གྲུབ་ནི་དེ་ལ་བརྟེན་ནས་ཡུལ་དབང་རྣམ་ཤེས་གསུམ་འདུས་ནས་ཡུལ་ཡོངས་སུ་གཅོད་པའི་རེག་པ་ཟེར་དེ་ནི་གྲུབ་པ་ཡིན་པ་རེད། རེག་པ་ནི་ཡུལ་དབང་རྣམ་ཤེས་གསུམ་འདུས་ནས་ཡུལ་ཡིད་དུ་འོང་མི་འོང་བར་མ་གསུམ། ཡོངས་སུ་གཅོད་པ་སྟེ། ཡོངས་སུ་གཅོད་པ་སྟེ་སྐྱེ་མཆེད་དྲུག་གི་རྐྱེན་གྱིས་ཞེས་གསུངས་པས་ནི་ཡུལ་དང་རྣམ་ཤེས་ཀྱང་མཚོན་པ་ཡིན་ནོ། ད་སྐྱེ་མཆེད་ཀྱི་དབང་པོ་གིས་བྱས། ཨ་ནི་ཕྱི་ལོགས་ཀྱི་ཡུལ་བྱས། མྱོང་བ་དེ་འདྲ་ཡོང་མི་འགྲོ་བ། བྱས་ད་དེ་ལ་བརྟེན་ནས་ཨ་ནི་རྣམ་ཤེས་སྐྱེ་ཡོང་ངེས། ཚོར་བ་བདེ་སྡུག་གི་ཉམས་མྱོང་སྐྱེ་ཡོང་བ་ད་དེ་འདྲ་ཡོང་གི་ཡོད་པ་རེད། ཡུལ་དང་རྣམ་ཤེས་ཀྱང་མཚོན་པའོ། རེག་པ་དེ་ལ་བརྟེན་ནས་རེག་པའི་སྐྱེ་མཆེད་ལ་བརྟེན་ནས་རེག་པའི་རྟེན་འབྲེལ་ལ་བརྟེན་ནས་ཨ་ནི་ཚོར་བའི་རྟེན་འབྲེལ་འགྲུབ་ཡག་དེ་ག་འདྲ་རེད་ཟེར་ན། ཚོར་བ་ནི་རེག་པས་ཡུལ་གསུམ་བཅད་པ་དང་རྗེས་སུ་མཐུན་པར་ཚོར་བ་བདེ་སྡུག་བཏང་སྙོམས་གསུམ་སྐྱེ་བའོ། ད་ཚོར་བ་ལ་འདིས་ཚོར་འདི་ཚོར་ཟེར་ཡག་གི་ད་ལས་སུ་བྱ་བ་དེ་བཤད་ཀྱི་ཡོད་པ་རེད། ཚོར་བ་བདེ་སྡུག་བཏང་སྙོམས་གསུམ་པོ་དེ་འདི་ཚོར་ཟེར་ཡག་དེ་བྱས། ད་ཚོར་བའི་རྐྱེན་གྱིས་སྲེད་པ་སྐྱེ་ཡོང་གི་ཡོད་རེད། བརྒྱད་པ་སྲེད་པ། ཚོར་བ་བདེ་བ་ལ་མི་འབྲལ་བར་འདོད་པའི་སྲེད་པ་དང་སྡུག་བསྔལ་ལ་འབྲལ་བར་འདོད་པའི་སྲེད་པ་སྐྱེ། ཚོར་བའི་རྐྱེན་གྱིས་སྲེད་པ་སྐྱེ་བར་གསུངས་པས། ཚོར་བའི་རྐྱེན་གྱིས་སྲེད་པ་སྐྱེ་བར་གསུངས་པ་ནི་མ་རིག་པའི་འདུས་ཏེ་རེག་པའི་རྐྱེན་གྱིས་སྲེད་པ་སྐྱེ་གི། མ་རིག་པ་མེད་ན་ཚོར་བ་ཡོད་ཀྱང་སྲེད་པ་མི་སྐྱེའོ། མ་རིག་པའི་འདུས་ཏེ་རེག་པའི་རྐྱེན་གྱིས་སྲེད་པ། ས་མ་རིག་པ་རྒྱུན་ལྡན་མ་རིག་པ་ཡོད་བསྡད་པ་མ་རིག་པ་སྟོབས་དང་ལྡན་པ་ཡོད་བསྡད་པ་དེ་འདྲའི་ཅིག་གིས་ཨ་ནི་ཚོར་བ་སྐྱེ་ཡོང་དུས་ཙང་ནས་དེས་ནི་སྲེད་པ་སྐྱེ་ཡ་ཡོད་པ་བྱས། སྤྱིར་ཚོར་བ་ཡོད་ཙམ་ལ། དཔེར་ན་དགྲ་བཅོམ་པའི་རྒྱུད་ལ་ཚོར་བ་ཡོང་གི་རེད། དཔེར་ན་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཚོར་བ་ཡོང་གི་རེད། རེད་དེ་ཡིན་ནའི་ཚོར་བ་དེས་རྐྱེན་བྱས་ནས་ག་ས་གཅིག་པུ་དེ་སྲེད་པ་སྐྱེ་ཡ་སྲེད་ལེན་སྐྱེ་ཡ་མེད་པ་བྱས། དེ་འདྲ་ཡིན་དུས་མ་རིག་པའི་འདུས་ཏེ་རེག་པའི་རྐྱེན་གྱིས་ཟེར་ནས་ཚིག་སྣོན་པ་བྱ་ཡ་དེ་ཡིན་པ་རེད། དེ་ལྟར་རེག་པ་ནི་ཡུལ་གྱི་ལོངས་སྤྱོད་དང་ཚོར་བ་ནི་སྐྱེ་བའམ་རྣམ་སྨིན་གྱི་ལོངས་སྤྱོད་ཡིན་པས་དེ་གཉིས་རྫོགས་པ་ན་ལོངས་སྤྱོད་རྫོགས་པ་ཡིན་ནོ། དེ་ལྟར་དེ་ལ་ཁམས་གསུམ་གྱི་སྲེད་པ་གསུམ་ཡོད་དོ། ད་དེ་ནས་ལེན་པ་ཟེར་ཏེ། ལེན་པ་ནི་ཡུལ་རྣམ་པ་བཞི་ལ་འདུན་ཞིང་ཆགས་པ་སྟེ། འདི་ལྟར་གཟུགས་སྒྲ་ལ་སོགས་པའི་འདོད་ཡོན་དང་འཇིག་ལྟ་མ་གཏོགས་པའི་ལྟ་བ་ངན་པ་རྣམས་དང་ལྟ་ངན་དང་འབྲེལ་བའི་ཚུལ་ཁྲིམས་དང་བརྟུལ་ཞུགས་ངན་པ་དང་འཇིག་ཚོགས་ལ་ལྟ་བ་ལ་འདུན་ཞིང་ཆགས་པའི་འདོད་པ་ཉེ་བར་ལེན་པ་དང་ཟེར་དུས། ད་ཚོར་བའི་རྟེན། འདི་མ་རེད། སྲེད་པའི་རྟེན་འབྲེལ་གསུངས་ཡོང་དུས་ཙང་ནས་ཁོ་ཡུལ་བདེ་སྡུག་ལ་རང་སྲེད་པ་དང་མི་འབྲལ་བར་འདོད་པ་སྲེད་པ་དང་འབྲལ་བར་འདོད་པའི་སྲེད་པ་དེ་རེད། ད་ལེན་པ་ཟེར་དེ་བདེ་སྡུག་གང་ལ་བརྟེན་ནས་ཡོང་ཡག་གི་ཡུལ་གཟུགས་སྒྲ་ལ་སོགས་པ་དང་ཅིག་ལྟ་བ་དང་བ་དེ་ཚོའི་གྲས་དེ་ལ་ཨེ་ནི་འདུན་ཞིང་ཆགས་པ། དེ་ལ་འདུན་པའམ་དེ་དོན་དུ་གཉེར་བ། དེ་འདྲའི་གི་སྲེད་པ་ཅིག་པ་དེ་འདྲའི་གི་ད་འདོད་ཆགས་ཅིག་པ་རེད། ས་སྲེད་པ་དང་ལེན་པ་གཉིས་ཀ་ལོ་ཆགས་པ་ཡིན་པ་འདྲ་བ་ལ་ནང་གསེས་ཀྱི་གཅིག་དེ་ཚོར་བ་ཁོ་རང་ལ་ཆགས། གཅིག་དེ་ཚོར་བ་གང་ལ་བརྟེན་ནས་ཡོང་ཡག་གི་གཟུགས་སྒྲ་ལ་སོགས་པ་དང་ལྟ་བ་དང་དེ་ཚོ་ལ་ཡང་ཨ་ནི་བདུན་གྱིས་སྲེད་པའི་ད་ཞེན་ཆགས་ཅིག་མ་རེད། འདི་ཚོ་འདི་འདི་འཇིག་ཚོགས་ལ་ལྟ་བ་ལ་འདུན་ཞིང་ཆགས་པས་འདོད་པ་ཉེ་བར་ལེན་པ་དང་ལྟ་བ་ཉེ་བར་ལེན་པ་དང་ཚུལ་ཁྲིམས་དང་བརྟུལ་ཞུགས་ཉེ་བར་ལེན་པ་དང་བདག་ཏུ་སྨྲ་བ་ཉེ་བར་ལེན་པའོ། ད་དེ་ནས་སྲིད་པ་ནི། སྔར་གྱི་འདུ་བྱེད་ཀྱི་རྣམ་ཤེས་ལ་ལས་ཀྱི་བག་ཆགས་བསྒོས་པ་སྲེད་ལེན་གྱིས་གསོས་བཏབ་པའི་ཡང་སྲིད་ཕྱི་མ་འདྲེན་པ་ལ་མཐུ་ཆེན་དུ་གྱུར་པ་སྟེ་རྒྱུ་ལ་འབྲས་བུའི་མིང་གིས་བཏགས་པའོ། འབྲས་བུ་ཡང་སྲིད་ཀྱི་སྲིད་པ་སྒྲུབ་ཡ་ཡིན་པ་ཡིན་དུས་ཙང་ནས་སྲིད་པའི་མིང་གིས་བཏགས་པ་རེད། ད་འདི་སྲིད་པ་འདི་སྤྱིར་བཏང་ལས་ཡིན་གསུང་གི་ཡོད་རེད་དེ། ཡིན་ནའི་ཁོ་གང་ལྟར་ད་ང་ད་འདི་ཅིག་ཡོང་གི་དེ། ད་གང་ལྟར་སྲིད་པ་ཟེར་ཡ་དེ་ལས་ཞིག་པའི་ཞིག་པ་ལ་བྱ། ཐལ་འགྱུར་བ་རུ་བྱ་བ་ཡིན་ན་ལས་ཞིག་པའི་ཞིག་པ་ལ་བསམ་བློ་བཏང་ཡ། དེ་མིན་ན་ཅིག་ལས་ཀྱི་བག་ཆགས་ལ་ཡ་སྲིད་པའི་མིང་གིས་བཏགས། ལས་ཁོ་རང་འགག་ཚར་བ་ད། ད་ག་རང་སྲེད་ལེན་གྱིས་གསོས་བཏབ་བྱས་པའི་བག་ཆགས་ཡང་སྲིད་ཕྱི་མ་འདྲེན་ཡག་གི་ནུས་པ་མཐུ་ཆེན་དུ་གྱུར་བསྡད་པའི་གནས་སྐབས་དེ་ལ་སྲིད་པའི་མིང་གིས་བཏགས་པ་ཡིན་པ་རེད། དེ་ལས་ཀྱི་མིང་བཏགས་པ་རེད། བྱས་ད་སྲིད་པ་བཅུ་པ་སྲིད་པ་བྱས། སྐྱེ་བ། ད་སྐྱེ་བ་དང་སྐྱེ་བ་ནི། སྐྱེ་བ་ནི་སྐྱེ་གནས་བཞི་པོར་དང་པོར་རྣམ་ཤེས་ཉིང་མཚམས་སྦྱོར་བའོ། རྒ་ཤི་ལ་ནི། རྒ་བ་ནི་ཕུང་པོ་སྨིན་ཅིང་གཞན་དུ་འགྱུར་བ་ཡིན་ལ། ཤི་བ་ནི་ཕུང་པོའི་རིགས་མཐུན་དོར་བའོ། ད་འདི་འདྲ་བའི་ཡན་ལག་12་གསུང་ཡ་འདི་གི། ད་དགོས་པ་གཅིག་དེ་ཡན་ལག་12་ཀྱི་མ་རིག་པ། འདུ་བྱེད། རྒྱུ་དུས་ཀྱི་རྣམ་ཤེས་བྱས་ནས་ཚེ་གཅིག་གི་ཚུལ་ཆགས་ཀྱི་འདུག་བ། དཔེར་ན་ཚེ་འདིའི་ཅིག་ད་མིང་གཟུགས་ནས་མར་སྐྱེ་བ། དེ་ནས་མིང་གཟུགས་སྐྱེ་མཆེད་དེའི་དེ་འགྲུབ་ཡ་དེ། དེའི་སྔོན་ལ་སྲིད་པའི་རྟེན་འབྲེལ་འགྲུབ་དགོས་ཀྱི་ཡོད་རེད། དེའི་སྔོན་ལ་ཡ་ག་ཤུགས་རེད། རྒྱུ་དུས་ཀྱི་རྣམ་ཤེས་ཀྱི་བག་ཆགས་བསྒོས་བཞག་པའི་གནས་སྐབས་ཅིག་དང་། ཨེ་ནི་འདུ་བྱེད་མ་རིག་པ་དེ་བྱས་ནས་ཚེ་སྔོན་མ་ཅིག་སླེབས་ཀྱི་འདུག་བ། ད་ཡང་ཚེ་འདི་ལ་ཨེ་ནི་མ་རིག་པའི་ལས་གསར་པ་བསགས་བཞག་པ་ཅིག་ཨེ་ནི་ཁོ་ག་ཤུགས་རེད། བོད་ཀྱི་མིང་གཟུགས་འདུ་བྱེད་རྣམ་ཤེས་མ་རེད། མིང་གཟུགས་འདུ་བྱེད་རེག་པ་ཚོར་བ་དེའི་དེ་འཕེན་ཡག་གི། དེའི་དེ་འགྲུབ་ཡག་གི་བོད་ཀྱི་ནུས་པ་རུ་ཅིག་རྣམ་ཤེས་གང་དུ་བཞག་བཞག་པ་དེ། ཨེ་ནི་འཆི་ཁ་ལྷ་མོ་དེ་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་སྲིད་པའི་རྟེན་འབྲེལ་འགྲུབ་ནས། དེའི་རྗེས་མ་དེ་ལ་ཨེ་ནི་སྐྱེ་བའི་སྲིད་པ་འགྲུབ། ཨེ་ནི་ཡི་གེ་མིང་གཟུགས་ནས་མར་སྨིན་ཆོག་ཆོག་གི་ནུས་པ་རུ་ཡོད་བསྡད་པ་དེ་མངོན་དུ་གྱུར་ཡོང་དུས་ཙང་ནས། ཨེ་ནི་ཡང་ག་ཚོད་རེད་བོད་ཀྱི་ཨེ་ནི་སྐྱེ་བའི་སྲིད་པ་འགྲུབ་བྱས་འགྲོ་བསྡད་ཀྱི་ཡོད་རེད་བ། ཙང་དེ་ཡིན་དུས་ཙང་ནས་ཚེ་གསུམ་རུ་བཤད་ཀྱི་འདུག་བ། སྔོན་གཅིག་བར་གཅིག་ཕྱི་མ་གཅིག་དེ་འདྲའི་གི་དགོས་པ་གཅིག་མེད་འགྲོ། ད་ལྟ་ཚེ་སྔ་མ་དང་ཚེ་འདི་དང་ཕྱི་མ་དེ་འདྲའི་གི་འབྲེལ་བ་གཅིག་འདིའི་སྒང་ནས་གཅིག་བློ་ལ་གཅིག་བཤད་ཀྱི་འདུག་བ། ད་དེ་ནས་ནི་འདྲ་ཞིག་མེད་འགྲོ་ད། བྱས། ད་དེ་འདྲ་འདྲ་བའི་ནི་ཡན་ལག་12། ད་ཡན་ལག་12་ཀྱི་བསྡུ་བ་ག་འདྲ་རེད་ཟེར་ན། ཡན་ལག་12་མདོར་བསྡུ་བ་ནི་ཀུན་ལས་བཏུས་ལས། ཡན་ལག་མདོར་བསྡུ་བས་ཇི་ལྟ་བུ་ཞེ་ན། འཕེན་པའི་ཡན་ལག་དང་འཕངས་པའི་ཡན་ལག་དང་མངོན་པར་འགྲུབ་པར་བྱེད་པའི་ཡན་ལག་དང་མངོན་པར་གྲུབ་པའི་ཡན་ལག་གོ་ཟེར། མདོར་བསྡུ་ན་ད་ཡན་ལག་འཕེན་བྱེད་ཀྱི་ཡན་ལག་འཕངས་པའི་ཡན་ལག་མངོན་པར་འགྲུབ་བྱེད་ཀྱི་ཡན་ལག་མངོན་པར་གྲུབ་པའི་ཡན་ལག་ཟེར་ནས་བཞི་གསུངས་ནས། ད་འདི་ག་འདྲ་རེད་ཟེར་ན། འཕེན་པའི་ཡན་ལག་གང་ཞེ་ན། མ་རིག་པ་དང་འདུ་བྱེད་དང་རྣམ་པར་ཤེས་པའོ། ད་སྐྱེ་བ་འཕངས་མཁན་འདི་མ་རིག་པ་དང་འདུ་བྱེད་རྣམ་ཤེས་དེ་བྱས། འཕངས་པའི་ཡན་ལག་གང་ཞེ་ན། ད་མ་འོངས་པ་ན་སྡུག་བསྔལ་གྱི་རྟེན་དུ་གྱུར་པའི་ད་ག་ཟུག་རེད་བོད་ཀྱི་རྟེན་རུ་བྱེད་མཁན་དེ་ཨེ་ནི་མིང་གཟུགས་དང་མིང་དང་གཟུགས་དང་སྐྱེ་མཆེད་དྲུག་དང་རེག་པ་དང་ཚོར་བ། ད་དེའི་དེ་རྐྱེན་དང་འཕྲད་ན་ཨེ་ནི་ཁོ་སྐྱེ་བ་འགྲུབ་ཡག་གི་ནུས་པ་རུ་ཆ་ཚང་སྨིན་བསྡད་པ་ཞིག་བྱས་དེ་འཕངས་པའི་ཡན་ལག་དེ་ཉིད་ཨེ་ནི་སྡུག་བསྔལ་མངོན་གྱུར་བ་ལ་ཡང་འགྲུབ་པར་བྱེད་མཁན་དེ་མངོན་པར་འགྲུབ་པར་བྱེད་པའི་ཡན་ལག་གང་ཞེ་ན། སྲེད་པ་དང་ལེན་པ་དང་སྲིད་པ་གསུམ། ད་འདི་སྡུག་བསྔལ་ཨེ་ནི་མངོན་དུ་གྱུར་ཡག་གི། ད་སྡུག་བསྔལ་མངོན་དུ་གྱུར་པའི་གནས་སྐབས་དེ་ལ་མངོན་པར་འགྲུབ་པའི་ཡན་ལག་གང་ཞེ་ན། སྐྱེ་བ་དང་རྒ་ཤིའོ་ཞེས་གསུངས་པ་ལྟར་རོ། འོ་ན་འཕེན་པ་དང་འགྲུབ་པའི་རྒྱུ་འབྲས་ཚན་པ་གཉིས་ཀྱིས། ད་འཕེན་བྱེད་དང་འཕངས་པ་ཟེར་རྒྱུ་འབྲས་གཅིག་བཤད། འགྲུབ་བྱེད་དང་གྲུབ་པ་ཟེར་ནས་རྒྱུ་འབྲས་གཅིག་བཤད་ནས་རྒྱུ་འབྲས་ཚན་པ་གཉིས་བཤད་པ་འདི་གིས་སེམས་ཅན་གཅིག་གིས་སྐྱེ་བ་ལེན་པའི་རྒྱུ་འབྲས་ཚར་གཅིག་སྟོན་ནམ་ཚར་གཉིས་སྟོན། ད་དྲི་བ་རེད། དང་པོ་ལྟར་ན་འབྲས་དུས་ཀྱི་རྣམ་ཤེས་ནས་ཚོར་བའི་བར་གྲུབ་པའི་རྗེས་སུ་སྲེད་པ་སོགས་སྐྱེ་བར་བཤད་པ་མི་རིགས་ལ། ཚར་གཅིག་དབང་དུ་བྱས་ན། གཉིས་པ་ལྟར་ན་རྒྱུ་འབྲས་སྐོར་ཕྱི་མ་ལ་མ་རིག་པ་དང་འདུ་བྱེད་དང་རྒྱུ་དུས་ཀྱི་རྣམ་ཤེས་མེད་པར་འགྱུར་ལ། རྒྱུ་འབྲས་སྐོར་སྔ་མ་ལ་སྲེད་ལེན་དང་སྲིད་པ་མེད་པར་འགྱུར་རོ་ཞེ་ན་སྐྱོན་མེད་དེ། འཕེན་བྱེད་ཀྱི་རྒྱུ། འཕེན་བྱེད་ཀྱི་རྒྱུ་དེ་གིས་ནམ་ཞིག་རྐྱེན་དང་འཕྲད་ན། ད་ག་སོགས་རེ་ཕ་གི་འགྱུར་རུང་དུ་ཡོད་པ། འབྱུང་རུང་དུ་ཡོད་པ། དེ་ག་སོགས་རེ་ཕ་གི་འཕངས་པའི་ཡན་ལག་ཟེར་ཡ་དེ་ཡིན་པ་རེད། འཕེན་བྱེད་ཀྱི་རྒྱུ། ད་ལྟ་སྡུག་བསྔལ་མངོན་གྱུར་བའི་རྟེན་བྱེད་མཁན་མེད་པ། ཁོ་རྐྱེན་དང་འཕྲད་ན་འགྱུར་རུང་དུ་གང་འཕངས་པ། གང་འཕངས་པ། འབྱུང་ངེས་སུ་མེད་བསྡད་པ། འབྱུང་ངེས་སུ་འབྱུང་རུང་དུ་ཡོད་པ། འབྱུང་ངེས་སུ་མེད་བསྡད་པ་དེ་ཉིད། འབྱུང་ངེས་བཟོ་ཡ་དེ། ད་ནས་ས་ཆུ་ལུད་དྲོད་གཤེར་ཚོགས་པ་ཚང་བའི་ཅིག་པའི་ཞིང་ལ་ཅིག་བཤད་དང་འབྱུང་རུང་ཡིན་འབྱུང་ངེས་མ་ཡིན་ཟེར་ན་གསུང་ཡ་སྦྱོར་བ་དེ་ནང་བཞིན་བྱས་ནས་ཁོ་འབྱུང་རུང་དུ་སྒྲུབ་བཤད་པ་དེ། འགྲུབ་བྱེད་ཀྱི་རྒྱུ་འབྱུང་ངེས་ལ་སྒྲུབ་པ་ཡིན་པ་རེད། དེ་ཉིད་འགྲུབ་བྱེད་ཀྱི་རྒྱུ་འབྱུང་ངེས་སུ་གྲུབ་ཅིང་། འཕངས་པ་དེ་གྲུབ་པ་ན་དེ་ཉིད་ལ་སྐྱེ་བ་དང་རྒ་ཤི་འཇོག་པའི་ཕྱིར་རོ། འོ་ན་རྒྱུ་འབྲས་སྐོར་གཉིས་སུ་བཤད་པས་ཅི་བྱ་ཞེ་ན། འཕེན་བྱེད་ཀྱི་འབྲས་བུའི་སྡུག་བདེན་དང་འགྲུབ་བྱེད་ཀྱི་འབྲས་བུའི་སྡུག་བདེན་གྱི་མཚན་ཉིད་ཐ་དད་པར་བསྟན་པའི་ཕྱིར་ཏེ། སྔ་མ་ནི་འཕངས་པའི་དུས་ན་ས་བོན་དུ་གནས་ཀྱི་རང་གི་ངོ་བོ་མ་གྲུབ་པས་མ་འོངས་པ་ན་སྡུག་བསྔལ་བར་འགྱུར་ལ། ཕྱི་མ་ནི་སྡུག་བསྔལ་དེ་གྲུབ་པའི་སྐབས་ཡིན་པས་ཚེ་འདི་ལ་སྡུག་བསྔལ་བའོ། གཞན་ཡང་འབྲས་བུ་སྐྱེ་བ་ལེན་པ་ལ་འཕེན་པའི་རྒྱུ་དང་དེས་འཕངས་པ་གྲུབ་པའི་རྒྱུ་གཉིས་ཡོད་པ་ངོས་བཟུང་བའི་ཆེད་དུ་རྒྱུ་འབྲས་སྐོར་གཉིས་སུ་བཤད་པ་ཡིན་ཏེ། ས་ཡི་དངོས་གཞིར། རྣམ་པར་ཤེས་པ་ལ་སོགས་པ་ནི་ཚོར་བ་ལ་ཐུག་པ་དག་དང་སྐྱེ་བ་དང་རྒ་ཤི་རྣམས་འདྲེས་པའི་མཚན་ཉིད་ཡིན་ན་ཅིའི་ཕྱིར་རྣམ་པ་གཉིས་སུ་བསྟན་ཞེ་ན། སྡུག་བསྔལ་བའི་དངོས་པོའི་མཚན་ཉིད་ཐ་དད་པར་བསྟན་པའི་ཕྱིར་དང་། འཕེན་པ་དང་མངོན་པར་འགྲུབ་པའི་རབ་ཏུ་དབྱེ་བ་ཡོངས་སུ་བསྟན་པའི་ཕྱིར་རོ་ཞེས་དང་། ཡན་ལག་རྣམས་ལས་དུ་ཞིག་སྡུག་བསྔལ་གྱི་བདེན་པས་བསྡུས་ཞེ་ན། མ་རེད། ཡན་ལག་རྣམས་ལས་དུ་ཞིག་སྡུག་བསྔལ་གྱི་བདེན་པས་བསྡུས་ལ་ཚེ་འདིའི་སྡུག་བསྔལ་དུ་འགྱུར་ཞེ་ན་གཉིས་ཏེ། སྐྱེ་བ་དང་རྒ་ཤིའོ། དུ་ནི་སྡུག་བསྔལ་གྱི་བདེན་པས་བསྡུས་པ་ཉིད་ཡིན་ལ། ཕྱི་མ་ལ་སྡུག་བསྔལ་བ་ཁོ་ནར་འགྱུར་ཞེ་ན། རྣམ་པར་ཤེས་པ་ནས་ཚོར་བ་ལ་ཐུག་པ་ས་བོན་དུ་གྱུར་པ་རྣམས་སོ་ཞེས་གསུངས་པའི་ཕྱིར་རོ། དེས་ན་འགྲུབ་བྱེད་ཀྱི་སྲེད་པ་དང་། དེ་སྐྱེ་བའི་ཚོར་བ་གཉིས་ནི་རྟེན་འབྲེལ་ཚར་མི་གཅིག་པས། ད་སྲེད་ལེན་སྐྱེ་ཡག་གི་སྲེད་པ། སྲེད་པ་སྐྱེ་བྱེད་ཀྱི་ཚོར་བ་དེ་རྟེན་འབྲེལ་གཞན་ཞིག་གི་ད་ཁུངས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་དེས་ན་འགྲུབ་བྱེད་ཀྱི་སྲེད་པ་དང་དེ་སྐྱེ་བའི་ཚོར་བ་གཉིས་ནི་རྟེན་འབྲེལ་ཚར་མི་གཅིག་པས་སྲེད་པ་སྐྱེ་བའི་ཚོར་བ་ནི་རྟེན་འབྲེལ་ཚར་གཞན་ཞིག་གི་འབྲས་བུའི་སྐབས་ཡིན་ནོ། འཕེན་བྱེད་དང་འཕངས་པ་ནི་བཞིས་ཤེས་པར་བྱ་སྟེ། གང་འཕངས་ན་འབྲས་དུས་ཀྱི་རྣམ་ཤེས་ནས་ཚོར་བའི་བར་ཡན་ལག་ཕྱེད་དང་ལྔའོ། གང་གིས་འཕངས་ན་མ་རིག་པ་ལ་བརྟེན་པའི་འདུ་བྱེད་ཀྱིས་སོ། ཇི་ལྟར་འཕངས་ན་རྒྱུ་དུས་ཀྱི་རྣམ་ཤེས་ལ་ལས་ཀྱི་བག་ཆགས་བསྒོས་པའི་ཚུལ་གྱིས་སོ། འཕངས་པའི་དོན་ནི་སྲེད་པ་སོགས་ཀྱི་འགྲུབ་བྱེད་ཡོད་ན་འབྲས་བུ་དེ་དག་འགྲུབ་རུང་དུ་བྱེད་པའོ། འགྲུབ་བྱེད་དང་གྲུབ་པ་ནི་གསུམ་གྱིས་ཤེས་པར་བྱ་སྟེ། གང་གིས་འགྲུབ་པར་བྱེད་ན་སྲེད་པའི་རྐྱེན་ཅན་གྱི་ལེན་པས་སོ། གང་འགྲུབ་པར་བྱེད་ན་སྐྱེ་བ་དང་རྒ་ཤིའོ། ཇི་ལྟར་འགྲུབ་པར་བྱེད་ན་འདུ་བྱེད་ཀྱི་རྣམ་ཤེས་ལ་བསྒོས་པའི་ལས་ཀྱི་བག་ཆགས་དེ་ནུས་པ་མཐུ་ཅན་དུ་བྱས་པའི་ཚུལ་གྱིས་སོ། རྟེན་འབྲེལ་མདོ་འགྲེལ་དུ་སྐྱེ་བ་གཅིག་པུ་འགྲུབ་པའི་ཡན་ལག་ཏུ་བྱས་ནས་རྒ་ཤི་དེ་དག་གི་ཉེས་དམིགས་སུ་གསུངས་སོ། དེ་ལྟར་ན་ལས་འབྲས་ལ་རྨོངས་པའི་མ་རིག་པས་ཀུན་ནས་བསླངས་པའི་མི་དགེ་བའི་འདུ་བྱེད་ཀྱིས། ད་ཐོག་མའི་མ་རིག་པ། ལས་འབྲས་ལ་རྨོངས་པའི་མ་རིག་ད་ག་སོགས་བྱེད་དགོས་རེད། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་ཡོད་ཡོད་པ་བྱས། དེའི་ཐོག་ལ་ལས་འབྲས་ལ་རྨོངས་པའི་མ་རིག་པས་ཨེ་ནི་ཀུན་ནས་བསླངས་པའི་བསོད་ནམས་མ་ཡིན་པ་མི་དགེ་བའི་ལས་ཀྱི་འདུ་བྱེད་ཀྱིས་རྣམ་ཤེས་ལ་ལས་ངན་པའི་བག་ཆགས་བཞག་ནས། ངན་སོང་གསུམ་གྱི་འབྲས་དུས་ཀྱི་རྣམ་ཤེས་ནས་ཚོར་བའི་བར་འགྲུབ་རུང་དུ་བྱས་པ་དེ། འཆི་ཁ་ལ་སྲེད་ལེན་གཉིས་ཀྱིས་ཡང་ཡང་གསོས་བཏབ་པས་ལས་ཀྱི་བག་ཆགས་མཐུ་ཅན་དུ་གྱུར་པའི་སྲིད་པའི་རྟེན་འབྲེལ་གྲུབ་ནས་དེའི་ཕྱི་མ་དེ་ལ། དེའི་སྐྱེ་བ་རྗེས་མ་དེ་ལ། ཕྱི་མར་ངན་འགྲོའི་སྐྱེ་བ་དང་། དེ་ལ་བརྟེན་ནས་ན་རྒ་ལ་སོགས་པ་དེ་དག་འབྱུང་གི་རེད། སྐྱེ་བ་དང་རྒ་ཤི་སོགས་འགྲུབ་ལ། ཡང་བདག་མེད་པའི་དོན་ལ་རྨོངས་པ་ཙམ་གྱིས་མ་རིག་པས་ཀུན་ནས་བསླངས་པའི་འདོད་ཁམས་ཀྱིས་བསྡུས་པའི་ཚུལ་ཁྲིམས་སོགས་བསོད་ནམས་ཀྱི་འདུ་བྱེད་དང་། ཁམས་གོང་མས་བསྡུས་པའི་ཞི་གནས་བསྒོམ་པ་སོགས་མི་གཡོ་བའི་འདུ་བྱེད་ཀྱིས་རྣམ་ཤེས་ལ་ལས་བཟང་པོའི་བག་ཆགས་བཞག་ནས་འདོད་པའི་བདེ་འགྲོ་དང་ཁམས་གོང་མའི་ལྷ་ཡི་འབྲས་དུས་ཀྱི་རྣམ་ཤེས་ནས་ཚོར་བའི་བར་འགྲུབ་རུང་དུ་བྱས་པ་དེ་སྲེད་ལེན་གྱིས་ཡང་གསོས་བཏབ་པས་ལས་ཀྱི་བག་ཆགས་མཐུ་ཅན་དུ་སོང་ནས་ཕྱི་མར་བདེ་འགྲོ་དེ་དག་ཏུ་སྐྱེ་བ་སོགས་འགྲུབ་བོ། དེ་ལྟ་བུའི་ཡན་ལག་12་པོ་དེ་ཡང་བསྡུ་ན་ཉོན་མོངས་པ་དང་ལས་དང་སྡུག་བསྔལ་གྱི་ལམ་གསུམ་དུ་འདུ་སྟེ། སློབ་དཔོན་ཀླུ་སྒྲུབ་ཀྱིས། དང་པོ་མ་རིག་པ། བརྒྱད་པ་སྲེད་པ། དགུ་པ་ལེན་པ། དེ་གསུམ་པོ་དེ་ཉོན་མོངས་ཡིན། དང་པོ་བརྒྱད་པ་དགུ་ཉོན་མོངས། ད་དེ་ནས་གཉིས་པ་འདུ་བྱེད། གསུམ་པ་སྲིད་པ། ད་ལས་ཀྱི་བག་ཆགས་ལ་ལས་ཀྱི་མིང་བཏགས་ནས་དེ་འདྲ་འདྲ་བའི་ད། དེ་གཉིས་པོ་དེ་ལས་ཡིན། གཉིས་པ་བཅུ་པ། གཉིས་དང་བཅུ་པ་ལས་ཡིན་ཏེ། དེ་མིན་པའི་ལྷག་མ་བདུན་ནི་སྡུག་བསྔལ་ཡིན་ཞེས་གསུངས་པ་བཞིན་ནོ། སཱ་ལུ་ལྗང་པའི་མདོ་ལས་ནི་ཡན་ལག་12་བསྡུས་པའི་རྒྱུ་བཞི་གསུངས་ཏེ། མ་རིག་པས་འདེབས་པ་པོའི། ད་ ལས་ཀྱི་ཞིང་ལ་རྣམ་ཤེས་ཀྱི་ས་བོན་བཏབ་པ་དེ་སྲེད་པའི་ཆུས་བརླན་པར་བྱས་ནས་མ་ཡི་མངལ་དུ་མིང་གཟུགས་ཀྱི་མྱུ་གུ་འགྲུབ་པར་བཤད་དོ།